ཨོ་ཁེ། རྔ་མ་དེ་ཡིན་མདོག་རོ་ཤ། ཨོ་ཡ། ད་དཱལ་དེ་ག་རེ་ལོས། རྫུན་མ་རྫུན་མ་རེད་ཨ། ཁོང་ཚོ་ལུག་བཤད་ན་གང་བ་རེད། མིག་ཟུར་ལྟ་འདྲ་བོ་འདུག་མ་ཡིན་འདི་ལྟ་གང་མོ། དེ་ཚོ་མཐོང་གི་མི་ཉན་འདོད་རེད། མིག་ཡིན་རེད། མིག་ཡིན་ན་རྒྱལ་པ་ག་རྒྱལ་ག Scorpio racist རེད། མིག་ཁོ་རང་ཁེངས་རྒྱུ་རེད། ཨ་མ། མིག་རྒྱལ་པ་ག་རྒྱལ་ག་དོན་དུ་བཟོ་དེ་ཡིན། མིག་འདྲ་བོ་ཆགས་དང་འདུག་ར། ཁོང་ཚོ་ཆུ་པ་མ། ཨོ། Scorpio ལ་ཁྱེད་ས་རེད་ལེ། ཡ། Scorpio, wow. 29། 29ལ་ན་ཏ་རིག་ཧ་ཚོད་ཀྱང་བ། ཨ་ཊ་མངར་མོ་མངར་མོ་མངར་མོ་ཚ་གུ། 16ཡོད་རེད། 16། དེ་རང་རེད་པ། ག་ཚོད་ཡོད་ན་དེ་རང་རེད་ད། བརྒྱད་སྐོར་བརྒྱད། གཅིག་པ་སྐོར་ར་ས་གཉིས་ཀ། གཅིག་ཟེར་སྐོར། བཞི་སྐོར་ར། 12 འགྲིག་གི་རེད། ཡ་འགྲིག་གི་དེ་གཅིག་ག་ཚོད་ཡོད་ན་དེ་བྱ་ཡ་པ། མང་པོ་ཞིག་བྱ་ཡ་མེད། བདུན། བརྒྱད། དེ་ལ་ག་ཚོད་བྱ་རེད། 12བྱ་འགྲོ། དྲུག་དྲུག་ར། ས་གཅིག་པ་རེད་དེ་ད། མི་འདུག་ན་ཨ་ད་ཅི་ས་གཅིག་རེད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཆུ་གང་ནས་ད་འདོད་ངས་ཉིན་མཚན་མེད་པ་འཕུར་ཤར་དུས་ཤུགས་རྩེ་གཅིག་མཉམ་དུ་ཁྱེད་ལ་མཛད་བཏང་ནས་ཆུང་སྐྱེས་ཁྱེད་ནི་ལམ་ཁ་གི་ཚོད་ལ། དེ་ང་ཚོ་ཆ་ག་ཅི་རེད་འདི་ཚང་མ་ལགས། ཁྱོད་རང་མ་ཤི་མེད། འདིར་ཀ་འདི་འགྲིག་ཡ་ད་འདི་ཅ་ར་མ་ནམ་བར་8། འདི་ཚང་མ་མངར་མོ། ད་མའོ་འདི་བཀྲག་འདུག་ད་དེ། ཨོ་ཆ་ཤི་འདི་མང་པོ་ཆ་ཤི། འདི་ཚ་གུ་ཤི་འདི་ཚང་མ། རྒྱ་གར་ཨ་ཇི་ཝའིན་ལས་འདི་བླུག་གུ་ད་འོ་འདི་བླུག་ཞིམ་པོ་ད། མེད། གདོང་དཀར་པོ་ག་ལ་སེམས་པ་དཀར་མདོག་དཀར་པོ། གད་མོ་ཤོར་ག་ཕྱིན་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་དགའ་པོ་མེད། འཛམ་གླིང་རྫུན་མའི་ནང་ལ་ཁྱེད་རང་དྲང་པོ། ཁྱེད་རང་དྲང་པོ། ཡིན་ནའི་ཁོ་ལམ་ཀ་གི་མ་དེ་ཤ། ཁབ་རྩེ་ཚར་སོང་། དེ་མ་ཊར་ཞིག་ཉོ་ཤ། མ་ཊར་ལ་རྒྱ་གར་གྱི་མ་ཊར་ལབ་ཀྱི་རེད། ཡིན་རྒྱུ་ཁབ་རྩེ་གཅིག་པ་གཅིག་རྐྱང་ཞིག་དེ་ནང་ལོགས་ལ་ཨ་ཇི་ཝའིན་ལབ་དེ་བླུག་གི་རེད། དཔེ་ཞིམ་པོ་རེད། སིད་དེ་ཨ་ཇི་ཝའིན་བྲོ་བ་ཞིམ་པོ་དཔེ་ཟོས། ད་ཁབ་རྩེ་ཚར་ཚར་རེད། དེ་འགྲོ་ས་ཟ་ཡ་ད། འདི་ཚང་མ་མངར་མོ་རེད། ད་གིན་བསྟན་སོང་། འདི་ཚང་མ་མངར་མོ། ད་གིན་དེར་ཀ་ཅིག་ཡ། ནི་ཁ་ཚ་ཨ་ཅག་གི་འདི་ངོམ་རེད། ཟེར་ད་དེ་བསྐུར་སོང་ཟེར་ན། དེ་ཚོ་དེར་ཀ་ཅིག་ཡ་རེད། ཨ་སོ་ནི། ད་དེ་ཚང་མ་འདྲེ་བྱས་ནས་རག་ཏེ་ངས་བཞག་ཤེས་ད་ང་ཚོ་འདི་བྱས། མེ་ཏོག་ཕོ་ར་ཤི་ཨོ་ནོ་ཆུ་ལུག་ཐུ་ད་དེ། ཉི་མ་ཡག་དྲགས་ཤག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་གནམ་གཤིས་ཡག་པོ་འདུག་ཁབ་རྩེ་བཟོས་ཚར་སོང་། ལས་ཀ་ཡག་པོ་ཅིག་ཚར་སོང་། ཨ་ནི་དེ་ག་རེད། རྗེས་ལ་ཨིབ་ནིང་དེ་བ་ལ་ང་དང་ངའི་གྲོགས་མོ་ང་གཉིས་ཐུག་ཡ་ཕྱིན་པ། ང་གཉིས་ལས་ལོག་ཅེས་ཐུག་ཡ་རག་གི་མི་འདུག་ར། འོ་དེ་ད་ཁ་སང་ནས་ང་གཉིས་ཕར་ཚུར་ཊའི་མིང་མ་འགྲིག་ནས་ལས་ཀ་འགྲོ་ཡ་ད་དེ་འདྲ་གི་ཊའི་མིང་མ་འགྲིག་ནས་ཅེས་ཐུག་མ་སོང་། ད་དེ་རིང་ཐུག་ཡ་ཕྱིན་པ་ནི་ཕ་ལ་ཤིང་ལ་ཁ་ལག་ཟ་ཞིག་འགྲོ་ཡ་ནི་ཡ་མ་འཁྱམ་བྱས་རེད། འདི་ཤུ་པ་ར་ནང་གཙང་མ་བཟོས། ད་འདི་ཚོ་སྣོད་ཆས་འདི་ཚོ་ཁྲུས་ང་ར་རུམ་ཞིག་ལ་ཚ་དྲགས་ཡོད་ར། འདི་ཚོ་གཙང་མ་བཟོས་ཅིག་བྱེད་དགོས་འདུག་ར། མགྱོགས་མགྱོགས་བྱས་ན་མ་ཤི་ཁྲུས་རྒྱབ་དགོས་འདུག་གཟུགས་པོ་ཁྲུས་བྱེད་དགོས་འདུག་དེ། ད་རྡོ་གི་སེང་གེ་སྙིང་རྗེ་མོ་ཞིག་བཟོས་འདུག་ད་སྙིང་རྗེ་མོ་ཞིག་འདུག་དེ་ནས་མར་ལྟ་ཡ་མང་པོ་ཞིག་འདུག་ཨ་ནི་མར་ཅ་ལག་མ་ཉོས་ནའི་ལྟད་མོ་ལྟ་ཡ་ཁོ་རང་ཞིག་འདུག་ད་དེ་ལག་པ་ལ་ལྟ་ཡ། ཇེཌ་གི་འདི་ཡིན་ཟེར། སྦལ་པ་ཡིན་ཟེར། པེན་ཊན་ཚང་མ་ཇེཌ་ག་ཅིག་རེད། འདི་སྙིང་རྗེ་མོ་དེ་ལག་པ་ལྟ་ཡ། སེམས་ཚོར་འདུག་ལ་ཡིན། འདུག་ད་སྙིང་རྗེ་མོ་དེ་འདྲ་ཨ། འདི་སེ་ལོན་འདི་དཔེ་ནང་འགྲོ། སེ་ལོན་སེ་མོ་སོ་སོ་སེ་ལོན་དཔེ་ཡག་པོ་བཟོས་ཤག་གཉིད་ལམ་ལ་བཏང་འདྲ་ཅོ་ཨ། ད་ཨ་བུ་ག་མ་སི་སོང་གི་མོ་དེ་གསེར་སོང་གི་གསེར་ཉོས་ཡོད་ཟེར། འདུག་ལ་ད་ཀུ་13། དེའི་སྒང་ལ་ཇེཌ་དང་གསེར་གྱི་ལག་དཔུང་འདུག་ཡོད་སྙིང་རྗེ་མོ། སབ་ན་སབ་ན་ལ་བསྡད་ཅོ། ཨེ་འདྲ་མ་ལ་མ་གཞན་ཡུ་ཊུབ་ལ་ཡིར་ད་ཡ། ཀ་མེན་ཊི་དྲན་གྱི་འདུག་ཅན་འདི་ཡ། སློང་གི་འདུག་སློང་གི་འདུག་འགྲོ་ལ་ཡིར་ད་ཡ། ཨ་མ་སབ་ན་ལ་ན་ཧར་སློང་རེད་ཡ། ཨེ་ལ་ག་འོ་ད་ནི་མ་མི་ཀ་མེན་ཊི་དྲན་གྱི། ཨོ་ཡ་ལགས་སོ། ཁྱེད་ཅིག་འཁྲབ་ན། ཁྱེད་ཅིག་འཁྲབ། ཨ་མ་མུ་གཅིག་འགྲོ་ཤི་ཏེ་སར། ཡུ་ཊུབ་འོ་ན་མུ་གཅིག་མ་འགྲིག་གི། ཨའི་འདི་གི། Intensive. She's intensive ཤི་ལེ། བེ་ཤ་འདྲ་བོ་འདུག་དོ། ཨ་འདི་བེ་ཤ་འདྲ་བོ་འདུག་ཨ། ཨ་མ་ད་ལྟ་ཉག་ད་ལྟ་ཉག་གི་ད་ལྟ་ཀུན་སྤྱོད་ཞེས་ཨིན་ཊེན་སི་ཚབ་འདུག་ད་ཁྱོད་བི་ལོག་གིང་ཅིག་བྱེད་ད། ཡ་ཤེས་ཧ་ལས། ཤེས་མ། ཧ་ལས། ད་འདི་དེ་རིང་ང་ཚོ་ཇ་པན་ནས་སླེབས་ཡིན། ཇ་པན་དང་ཡིན། ག་ལ་ཐའེ་ཝན། རྒྱ་ནག་རྒྱ་ནག་སླེབས་ཡིན་ད། ཨ་ནི་དཔའ་མོ་དེ་ལ་འདི་མང་པོ་ཉོས། ག་རེ་ཇེཌ་མང་པོ་ཉོས་སོ། མིག་གིས་ཉོས་ད་མིག་གིས། ཨེ་ནས་ཨེ་ནས་ཕྱིན་ཇོ་ལ་དེ་ཇོ་ལ་དེ་གང་གང་ཉོས་སོ་ཇེཌ། མིག་གིས་ཨེ་ནས་ཨེ་ནས་ཕྱིན་ཉོས་ད། ཨེ་ནས་ཧོ་དེ། ཨ་ནི་གང་གང་སོང་བ་བཞུར། རྙེད་པ་སོང་སོ་ཤོར་ན་ཞིག་གནམ་གཤིས་སྐྱིད་འདུག་དེ་རིང་ནིའུ་ཡོག་ལ། ཨ་ནི་ཞྭ་མོ་དེ་འདྲའི་འདྲ་བོ་བཙོང་ཡི་འདུག་བུ་མོ་དེ་གྱོན་གྱི་རོ། ཡ་བ་ལ། རྣ་བ་འགྲོ་ན་ཨ་ནི་གཅིག་གཅིག་གཅིག་ཀླད་ཀོར་ཀླད་ཀོར་གསུམ་གསུམ་གསུམ་ལ་མོ་འདམ་ཞིག་འཇོག་སོ་ཧྥི་ལིང་འཇོག་སོ་ཟ་དེ། ཤི་དེ་ལ། ལག་པ་ཟིན་དེ་ལ་དེ། འཇོག་སོ་ཟ་ཞེ་ན། ཁྱོད་དེ་རིང་བི་ལོག་གིང་བྱེད་ཀྱི་ཡོད་བསམ་ད། མི་གཅིག་ཨིན་ཊར་བིའུ་ལེན་གྱི་ཡོད་འགྲོ། མི་གཅིག་ལ་ཚད་དེ་ཡོད་འགྲོ་ཁྱེད་ཚོ་ཞིག་ལག་པ་ཟིན་དེ་ལ། གཅིག་ཟ་གཅིག་ཟ་ཡིན་ད། ཕ་ཅི་ཟ་ཅི་ཟ་ཕ་ཅི་ཟ་ཞིམ་པོ་ཡོད། ང་ལྟ་འགྲོ་ཡིན་ན་ལྟ་འགྲོ་ཡ། འདི་ན་ལོ། འདི་ཡོད་ཆེན་པོ་འདུག་གས་སོང་ང་། འགྲོ། རྒྱ་ཡ་མི་འདི་ལ། འགྲོ་འགྲོ་ཧའི་མ། རྒྱ་ཤོད་ཡོད་རྒྱུ་ད། Is it okay? Okay. Okay. ཁ་ས། Two for $50 ས། Okay. ས་ཕུན་ཚོགས། འདི་སྐྲ་པ་འདུག་ཡ། འདི་ལ་སྤུ་མི་འདུག་དེ། དེ་སྙིང་རྗེ་མོ་ཞིག་འདུག་ད་སོ་ཏྲ། སའི་ཛི་ཆུང་ཆུང་འདུག་ཚང་མ་ཨ། དེ། དེ་སྙིང་རྗེ། ཡ། སྙིང་རྗེ་མོ་འདུག་དེ། ད་དཔའ་མོ་ཉོས་རེད་ཤག་ཤོ་པིང་བྱས་ཡིན། ཝིན་ཌོ་ཤོ་པིང་བྱས་ཡིན། དངོས་གནས་ཤོ་པིང་བྱས་ཡིན་ད་ལྟ་འོ། Break के बाद। Break के बाद। ད་འདི་དཔའ་མོ། སྐམ་པོ་འདི་འདྲ་ཡོད་ན་ཤོག་ཟེར་ཏེ། དཔའ་མོ་ཨ་བུ་ག་མོ་ཉོས་རེད་ཤག་འདི་བུ་མོ་རེད། བུ་ག་ཅི་ལ་སྟི་ས་ཆུང་། འདི་དེ་ཡག་མོ་འདུག་ཨམ་ཁ་ནི་ལ་སོ་ཤེབ་ཀི། འདི་གོ་ལོ་འདི་འདུག་འདི་ལ་རེད་ཤག་གཉིས་ལ་50། ཡོང་བ་རྒྱ་ལ་འདྲི་རུ་བྱེད། པགས་པ་འགྲོ་གྱོན་གྱི་ཡོད། ངས་ཆ་ར་ཤི་མ་ཞིག་གྱོན་ཡོད་དེ་རེད། མོ་ཧ་ཅང་ར་ཉི་མ་ཉི་མ་མོ་རྒྱ་གར་ལ་འདྲི་རུ་བྱེད་ད་ར། པན་ཏེ་པན་ཏེ། ཞོགས་ཀས་གྱོན་གྱི་ར། དགོང་དག་དགོང་དག་གྱོན་གྱི་ར། དགོང་དག་བཀྲུས་ར་ཡང་སེང་ཞོགས་ཀས་གྱོན་གྱི་ར། ཨ་མ་ཨ་ལ། ས་ཡི་རིགས་ཡག་པོ་སྐམ་འདུག་ལ་ཨ། Back to back ཡོད་ཡིན་པ་གྱོན་གྱི་མོ། ཁྱུག་པོ་རེད་ད་འདི་ཡ། འདི་རིགས་དེ་ཀྱུ། འདི་གང་གི་ཁོས། ཨ་ནི་མ་འཇོ་རེ་ད་དེ་ངས་ནས་ཀུ་ཆུ་མོལ་དེ་རེད་རོ་ཀུ་ལུ་ཤར་དེ་འདྲ་དེ་རེད་ཤར། དེ་ཀུ་ཆུ་ཀུ་ཆུ་ད། ད་ཡང་སློང་གི་འདུག་ནས་ལ་ཡིན། ད་སློང་གི་འདུག་མ་སློང་འདུག་སློང་གི་འདུག་ལེགས་ད་ནི་སློང་བྱས་རེད་ད། རེད། འདི་ཀ་ལར་མེ་ཆིང་ཡག་པོ་འདུག་གི་ད། ཁ་ཆུ་འདི་ཟེར། ཨ་ལེ་ང་གཅིག་རྫོགས་འདི་རང་རེད། སྐམ་ནི་འདི་རང་འདི་ཡག་པོ། འདི་ཊེ་སི་ཊར་རེད་ད། འདི་ད་བྲའུན་ཞིམ་ཉོ་འདུག་གི། འདི་དཔེ་ཡག་པོ་འདུག་ད། གོང་པའི་ཁེའུ་ངས་ཁ་སང་ཉི་མ་འདི་ནས་ཉོས། ཀོ་རི་ཡན་ཊའུན་ནས་ཉོས། ཊེ་སི་ཊར་རེད་འདི། འདི་ཊེ་སི་ཊར་རེད་ཤག་ཨིས་ཀོ་འདི་ཁ་རེ། ཁ་རེ་ཀ་ལར་ཌརྐ་ཚ་ལ། པིས་འདི་ལ་པིས་ལའིཊ་འདུག་ཁ་ཆེར་ཌརྐ་ཚ་འདུག་འདི་ཡག་འདུག་འདི་ཡག་འདུག་ཁ་ལ་དེང་སང་ལིབ་སི་ཊིག་བྱོས་ཉོ་གི་འདུག་འདི་ཀ་ལར་ཡག་པོ་འདུག་འདི་ང་རང་ཡོད་རྒྱུ་འདི་འདྲ་བོ། འདི། ཁུ་སྦྱར་ཚེ། ཞི་ན་ལ་ཁུ་ཞི་ན་ས་ར་ཚུལ་ཞིག་ཁུ་སྦྱར་ནི་སྦྱར་གི་འདུག་ག་ལ། ད་ག་འདྲ་ཆུ། ད་ཆུ་ཞིག་འདི་ཆུ་ཡོད་ན། ད་ང་ངས་ནས་འདི་ཆུ་བྱས། ཁ་མ་ད་ཆུ་ད། གཟུགས་པོ་རིང་དྲགས་ཤིག་དེ་ག་དེ་ལ། དེ་འགྲིག་དེ་ཀ་ལར། ཧ་གོ་མི་འདུག་ངས་ནི་ཀ་ལར་འདི་འདྲ་བོ་ཞིག་བྱས་ཡོད། ལས་ཡག་པོ་བྱུང་ཐལ། ད་གིན་སྤུ་གུར་སྦྱར་རེ་ཞིག་གི་ཧ། ང་གཉིས་འདི་ཉོས་སོང་ཨ་མ་ཤལ་སྐྲ་དང་མཉམ་དུ་ལུས། ང་གཉིས་འདི་གཉིས་ཉོས་ར་གཉིས་ཉོས་ནས་ཡིན་ན་ཧང་མ་སོང་ར་རྔན་པ་ཞིག་སྤྲད་སྟེ། སར་པ་རའི་སི། སར་པ་རའི་སི་སྔོ་ངན་བྲོས་སོང་ག་འདྲ་འདུག་ལྟ་ནས་སར་པ་རའི་སི་དཔེ་ཡག་པོ་ར། བླུགས་ས་སྙིང་རྗེ་མོ་འདུག་དེ་ཕེན་སི་ས་བོ་འདུག་ར། ལིབ་ཀ་ལར་རེད། ཀ་ལར་ཡག་པོ་འདུག་དེ། ཀ་ལར་དམར་པོ་འདུག་ད། འདི་ཡག་པོ་ར། ཚ་སོ་ལེ་ཧྥི་རི་ར་སོ་ལེ། We love free free. ད་ལྟ་གི་སྐད་ཆ་གན་ཉལ་ད་ག་མི་གཉིས་སྡུག་ཅག་ར་སོ་ལ་ད་གི་ལེ། ཚང་མས་འཇོག་ཏུ་འདིར་མ་འགྲོ་རེད་ཡ། སྒེའུ་ཁུང་མི་ཁ་ལག་ང་ཡོད་དེ་མོ་ཡི་ཟ་བཅོས་ཡི་ཟེར་ད་ལི་དེ། དེ་ཤོ་དེ་ཤོ་ཤ་ཞིམ་ཉང་བོ་ཞིག་འདུག་ལ། རྒྱབ་ལ་ཨེ་འདྲའི་ལྕགས་དཀར་འདྲ་བོ་ཞིག་འདུག་ཌ་བལ་ཀི་ལིག་བྱེད་ད་ར་ཛུམ་འགྲོ་ཀྲུ་འདྲ་ཞིག་ང་ཚོ་མཐོང་གི་འདུག་ཤོག་ནང་ལོགས་པོ་དེ། ནང་པོ་ཐུང་ཐུང་དེ། མཐོང་གི་འདུག་ཁ་ལག་ཨེ་འདྲའི་འགྲོ་དེ་ཤི་ལ་སྟེ་དེ་ཤོ་དེ་ཤོ་ཤ་ཞིམ་ཉང་བོ་ཞིག་འདུག་ལ། མི་ག་ཞིག་པི་ལེཊ་ནས་དེ་རེད་ཤ། ལྕགས་དཀར་ལྕགས་དཀར་ནང་ལ་ཤ་སྐྱེ་གི་འདུག་གི་ཁོ་ཚོས་དཔེ་ལྕགས་དཀར། ཟ་མཁན་ཟ་མཁན་ངོ་ཚ་ཅག་འདི་འདི་ཤེ་བ་རམ་འདི་ངན། ལ་ངན་འདི་གཅིག་བལྟས་འདུག་གུ་ཆི། ཤིན་ཏུ་ནས། ཨ་བུ་མ་མཆོད་མེ་ཟ་འདོད་ལ་ལྡི་ལི་ལ། མཆོད་མེ་ཡོད་དྲན་ལ་ཟ། ལྡི་ལི་ལ་ལ། ཧོ་ཡོད་ཁོ། ཁོ་ཧོ་ཡོད་ཟ། ད་རུང་ཡོད་རེད། ཨ་ལེ། མཇལ་ད་ད། སི་པེ་སི་ཏུ། ཝའོ། ཕ་ལ་ཤིང་། དེ་རིང་ཕ་ལ་ཤིང་གནམ་སྙིང་རྗེ་མོ་ཆགས་འདུག་ལེ། ཡུན་རིང་པོ་ཅིག་ལ་འདི་སན་སེཊ་གི་འདི་གནམ་དམར་པོ་འདྲ་བོ་འདི་མཐོང་སོང་ཡུན་རིང་པོ་ཅིག་ལ། ཡ། ཡ་གྲང་མོ་འདུག་རླུང་བུ་ཡ་རླུང་བུ་ཨེ་འདྲ་འདུག་ཡ། ཧེ་ལོ་ཧེ་ལོ། ཨ་ཙི་ཨ་ཙི། ཡ་ད་དེ། ཧའི་ཏི་ལའོ་ལ་དེ་ཧོཊ་པོཊ་ཟ་ས་དེ་ལ། འདི་ཚང་མ་ཝེ་ཊིང་རེད་འདུག་ད་ཝེ་ཊིང་། མི་50་ཟོས་ས་རེད་ཝེ་ཊིང་ཁོ་ར་ལ་ཨ། ཨ་ཅག་འདི་རང་ཟ་ཐུབ་པ་བྱས་ཡིན་ཟེར་དེ་རིང་། Hello. Three people. I can help you join the waiting list. ད་ཡིན་ང་ཚོ་ཕ་གིར་འགྲོ་ས་ཕ་གིར་འགྲོ། ཨ་མ་ཏྲ་ཡིན། ཉེ་ང་ཕ་གི་དེ་ལ་ར་ཆུ་ཚོད་1་དང་ཕྱེད་ཀ་འདི་པར་ལ་སྒུག་ཝེ་ཊིང་མིན་འདི་ག་མི་ཡོད་མང་པོ་འདུག་ད་ང་ཚོ་འདིར་སླེབས་ཏེ་སི་པི་རིང་ཤ་པོ་ཤ་པོ་ཡོད་ནམ་རྒྱུན་འདི་འོང་འདི་སླེབས། འདི་ལ་སྟབས་ཡག་དེ་ཡ་སི་ཊི་རམ་ས་ལ་རླུང་རྟ་གྱུར་སོང་ང་ཚོ། How you guys today? Yeah, hi. Have you been there before? Okay. I think we're gonna go with འདི་ཡག་པོ་རེད། འདི་བསྡད་ས་ཡོད་ཆེན་པོ་རེད། འདི་གང་ས་ཡ། ཨ་ནི་ལྗང་ཁུ་ག་ངས་ཡིན་ན་འདི་གང་རྒྱག་ཅེས་ཤིག་དང་། འདི་ལ་ར་སྐད་ཆ་བཤད་ཡོད་མ་རེད་འདུག་བ་ཅིག་ལ་མི་འདས། འདི་ལི་ཀོ་པི་རའིཊ་ལི། ནུ་ར་ལེན། I'm gonna do this ramen. ང་ད་ར་མེན་རང་རེད་ད། རྗེས་ཟ་མེན་པ། ར་མེན་མང་པོ་རེད་འདུག་ལ། ལག་པ་རང་གིས་བཟོས་རྒྱུ་ནུ་ཌལ་དགོས་ན་དེ་འདྲ། ཨ་ནི་ཕིང་འདྲ་མེད་ད། ཕིང་བི་མོ། འདི་ཡོད་ཞིམ་པོ། འདི་ནང་ལོགས་ཆིས་ཡོད་ཆིས། ལེན་པས། འདི་ན་འོ་འདི་ཕ་ཡི་འདི་ཕ་ཡི་འདི། འདི་ཕ་ཡི་འདི། དཔེ་ཞིམ་པོ། ཕིཤ་ཀེག་རང་རེད། ཧ་ལ་པི་ནོ་ཁ་ཚ་བོ་འདི་ཁ་ཚ་བོ་ད་ཡོད་མ་འདི་ཞིམ་པ། དེ་ཚོ་ཟ་མེད། ང་འདི་ཏིས་ལུག་གས། སོ་རི། འདི་ཞིམ་པོ། འདི་ཞིམ་པོ་སི་བི། འདི་གང་བླུག་ཨ། Thank you. ཡ་ད་སབ་ཇི་བླུགས་ན་ནི་ཡིན་འདྲ་མང་པོ་ཆགས་ཡོད། འདི་ཆོས་ཚང་མ་དཔེ་ཞིམ་པོ། འདི་ཞིམ་ཤོས། ཨ་ནི་ཀ་ལག་ཏིས་བླུགས་ཡོད། འདི་ཞིམ་པོ། འདི་ད་ང་མེད། འདི་དགོས་འདི། ང་མེད་འདི་ཆུང་མ་ལོག་ཤོས། ངས་འདི་ནང་ལ་ད་ལྟ་ར་མེན་བྱས་མ་ཤ་རུམ་ཨ་ནི་འདི་བླུགས་ཡིན། ཉ་གཅིག་བླུགས་ཡིན་པ། ད་ང་དང་ཤོས་ར་མེན་ཟ་བ་བསམ། གོ་གོ་ཡོད་དོ། ཨ་ནི་འདི་བིཕ་བླུགས། བིཕ་འདི་པིས་ཡོད་ཆེན་པོ་བླུགས་ཤིག་གེ། བིཕ་ལེ། པིས་ཆེན་པོ་ཆེན་པོ་རེད། ཀྲབ་ཀྲབ་རེད། ཆེན་པོ་ཆེན་པོ། ཨ་ལེ་ཡ་ཕིཤ་ཀེག་ཡོད་ར་ཆེན་པོ་ཅིག། འདི་ཡོད་ཞིམ་པོ་རེད་འདི། ཝ་ཊར་ཀྲེས་ལེ། འོ་ཡ་འགྲིག་འགྲིག་མང་པོ་བླུགས་ར་འདི་མ་བོད་ལུས་འདུག་ཨ་ལེ་ཧ་ལ་པི་ནོ་ཕིཤ་ཀེག། ཨོ་འགྲིག་འགྲིག་ང་འདི་བླུགས་ཚར་ཚང་། Yeah, thank you. ཚམ་ལུག་ལུས་ཟེར་ཟེར་བྱེད་ཁ་ལ་འདི་ལུས་འགྲོ་འདུག་འདི། སུབ་ཁོ་རང་གི་ར་བྲོ་བ་ཆེ་དྲགས་འདུག་ངས་སུ་ཁ་ཁྱོད་ཚོ་གཉིས་ཞིམ་ཡོང་ཡོད་ཁྱོད་ཀྱི་ར་ངས། ནམ་པ་ང་ཚོ་བཞག་ད་ལྟ་བཞག་ཡིན། ངས་བཞག་མི་འདུག་ང་ལ་ཤུགས་ཆེ་དྲགས་རེད་ད། ངས་གསུམ་པ་ལ་བཞག་ཡིན། ཤ་དེ་ལམ་སང་སོས་སར་ད། དཔེ་ཀྲབ་ཀྲབ་འདུག་ཨ། ངས་འཇོག་གནང་བ། ཟས་རྔམ་དྲགས་སོ་སི་དང་ཀིམ་ཅི་དྲན་པ་བྱེད། ཟས་རྔམ་དྲགས་ཡིན་ཨ། ཀིམ་ཅི་དེ་སྐྱུར་དྲགས་ཤག་ཨོ། ངས་ད་ལྟ་འདི་སོ་སི་འདི་དཔེ་ནམ་རྒྱུན་འདྲ་བོ་དཔེ་གསར་པ་བཟོས། སྔོན་མ་རྒྱ་གར་ལ་ང་ཚོ་འདི་སྒོག་པ་དང་སེ་སེ་མི་བླུག་གི་ཡོད། ཨ་ནི་འདི་སོ་ཡ་སོ་སི་འོ་འདི་རང་བཟོས། ཟ་ཁང་འདི་ཚོ་ལ་སྔོན་མ་སྙིང་རྗེ་འདི་འདྲས་ཁོ་ཚོ་འདི་མི་མང་པོ་ཡོད་ཡ། ད་ག་འདྲས་ཡིན་ན། ད་ཡིབ་ནས་ཨོ་ད་ག་ལེ་ག་ལེ་ད་ཡང་འདི་བློ་ཁོག་ཆེ་ནས་ལས་ཀ་མ་རེད། བློ་ཁོག་ཆེ་ནས་ལས་ཀ་མ་ལས་རང་ལས་རང་སྙིང་རྗེ་ཧོར་སྡོམ་ཆེ་ནས་ལས་ཀྱི་ཡོད་ཀྱི་རེད་ད། ལགས་སོ། ད་ང་ཚོ་དེ་ད་ཁ་ལག་ཟ་ཚར། ད་ཕ་ལ་ཤིང་ཡར་མར་ཝོག་འགྲོ་འགྲོ་འགྲོ་དེ། ཁ་ལག་ཡག་རྒྱག་རྒྱག་ཟ་རྒྱག་རྒྱག་འདོད་པ་ཁེངས་ཁེངས། ད་ང་ཚོ་འདི་མར་འགྲོ། མ་གི་བ་ལ་ནའི་ཀི་ཤོ་རུམ་དང་འདི་ཡོད། འོ་དེ་མོལ་དེ་ཅིག་འགྲོ་ཡིན་པ། ཨ་ནི་ད་ལྟ་སེ་ཊར་ཌེ་ནའིཊ་དེ་སེ་ཊར་ཌེ་དགོང་དག་ར་དཔེ་ཧེ་པ་ནིང་འདུག་དཔེ་མི་ཁ་ལག་དཔེ་མང་པོ་ཡར་མར། དམིགས་བསལ་ཁ་ལག་ཟ་ག་འགྲོ་མཁན་འགྲོ་ད། ད་ལྟ་ཧོཊ་པོཊ་ཟ་ས་དེ་ལ་བེད་ཁོ་ར་པེག་ཆགས། ངས་འདིར་མར་སྟོན་འོ་ར། དེ་ཀིན་ཏའོ་སྒེའུ་ཁུང་ནས་ཟ་མར་ལྟ་དེ་ཤི། སྒེའུ་ཁུང་ནས་ཟ་ལ་སྐྱེ་ངེས་ད། ཟ་གི་ཟ་གི་སྒེའུ་ཁུང་ནས་མར་ལྟ་གི་འདུག་ལ་ཡར་ད། འདི། འདི་ག་རེ། ནན་ཤིང་ཤེའོ་ལོང་། ནང་ལོགས་ལ་ཌེ་ཀོ་རེ་ཤན་སྙིང་རྗེ་མོ་འདུག་ཟ་ཁང་། ཨོ། རྒྱ་མི་སྐད་མ་རྒྱག་ཟེར་ལ་ཆ། ག་རེ། ད་རྒྱ་མི་རྒྱ་ནག་འགྲོ་གི་འགྲོ་ཕིལ་བྱེད་དུ་དང་ཚོ། ཝའོ། ཨ་མ་སྙིང་རྗེ་གྲོ་དངོས་གནས་རེད་ད་དེ། མེ་ཏོག་དངོས་གནས། ཡོད་སྙིང་རྗེ་མོ་ཟེར་ཤི། ཨེ་འདྲ་སྙིང་རྗེ་མོ་ཟེར་ཤི། གར་འདུག་དེ། ཟ་ཁང་། གིཕ་ཤོབ། མིས་ཊར་བིན་ཊི་ཤི། ཨོ་ང་ཚོ་འདི་གང་ཟེར་གང་ལ། འདི་ཕ་ཡུལ་དེ་སྙིང་རྗེ་མོ་རེད་དེ་ཚ་མོ། ཕ་བུ་ཡི་ད། འདི་ཌ་གན་ག་ཅིག་སྙིང་རྗེ་པོ་བཟོས། ཕྱི་ལོགས་འདི་ལ། ཨོ་མི་འདུག་ལ་ད། མངར་མོ་ཞིམ་ཆེ། འདི་མངར་མོ་ཞིམ་ཆེ། ཧོ་ཧོ། ཡ་ཌེ་ཛར། ཌེ་ཛར་ཞིམ་ཆེ། ཀྱེ་མི་ཁ་ཤས་ཡ་ཀོ་ཧྥི་ད་ལྟ་དགོང་དག་ཀོ་ཧྥི་འཐུང་མཁན་འདུག་མངར་མོ་ཟ་ས་ལ་འཚང་ཁ་དེ་འདྲ་འདུག་ད། Nike clearance store list.